ང་ཕ་ཡུལ་རྫོགས་ཆེན། དེ་ནས་མིང་ལ་ལྷ་བཟོ་ཨ་ཆུང་ཟེར། ད་ཡིན་དུས་དེ་ན་ལ་ད་རེས་འདི་གླིང་གེ་སར་དབང་དུས་ཆེན་འདི་ལ་བསྟུན་ནས་དེ་ནས་འདི་ན་ལ་ང་གི་འབག་ཚོམ་བུ་ཅིག་འདི་ལ་བཤམས་སྟོན་ཁུལ་བ་ལེ། ད་ཡིན་ཁ་ཅིག་ཏུ་འདི་གླིང་གེ་སར་རྒྱལ་པོ་གི་ཞལ་འབག་རེད། དེ་ནས་གཡས་སུ་འདི་ན་ལ་ཤན་པ། དཔལ་བཟང་ཤན་པ་མེ་རུ། དེའི་གཡས་སུ་ལ་དགའ་བདེ་ཆོས་སྐྱོང་བེར་ནག་དེ་འདྲའི་རེད། དེ་ནས་འདིའི་གཡས་འདི། དེའི་གཡས་འདི་ལ་སྤྱི་དཔོན་རོང་ཚ་ཁྲ་རྒན་རེད། དེའི་ཕར་རྒྱབ་ལ་འདི་དེ་ནས་མི་ཆེན་རྒྱལ་པོ་ལྷ་འདྲེ་རེད། དེ་ནས་འདིའི་དབུས་སུ་ལ་དཔའ་ལ་སེང་སྟག་མི་ཆུང་དཀར་བོ་རེད། དེ་ནས་དེའི་གཡས་སུ་ལ་འདི་འདན་མ་གཡུལ་རྒྱལ་ཐོག་རྒོད་རེད། དེའི་གཡས་འདི་ལ་འདི་མི་ཆུང་རིན་ཆེན་དར་ལ་རེད། དེ་ནས་དེ་འདྲའི་རེད། ད་རེས་འདི་ལ་ནི་མདོར་བསྡུས་པ་ཅིག་ཁུལ་བ་མ་གཏོགས་གི་དེ་ནས་མ་རྩ་ང་གི་དེ་བཤམས་སྟོན་ཁང་དེ་ན་ལ་རྫོགས་ཆེན་ཨོ་རྒྱན་དེ་མ་ཧཱ་ཀ་སྒྱུ་རྩལ་རྟེན་མཛོད་གླིང་འདི་ལ་དེ་ནས་ང་ཡིན་ཁ་ཅིག་རུ་གི་ད་ང་རིག་གི་ཚེ་ལ་དེ་ནས་ལག་ཤེས་པ་ཞིག་ཡིན་པའི་ཆ་ནས་དེ་ནས་ཕུགས་འདུན་འདྲ་བོ་ད་དེ་འདྲ་གི་བྲིས་འབུར་གཉིས་ཀ་གི་ཕྱོགས་ནས་ལས་དེ་ཟི་དུ་དེ་ནས་ཉར་ཚགས་བཟོས་ཡ་མཐར་ཐུག་ང་རིག་གི་ཕ་ཡུལ་ལ་དེ་ནས་དེ་འདྲ་བཤམས་སྟོན་ཁང་གི་རྟེན་མཛོད་ཁང་གི་ལས་ཡ། དེ་ནས་དེ་འདྲའི་བཤམས་སྟོན་ཁང་གི་ནང་ལ་ཚང་མ་ཡོང་མ་ཡ་བཞག་ལེ། དེ་ནས་མ་འོངས་པ་ཡིན་ཁ་ཅིག་ལོ་གི་དེ་ལྟ་བུ་ཅིག་གི་སྲོལ་རྒྱུན་ལག་ཤེས་དང་རིག་གནས། བོད་ཀྱི་རིག་གནས། དེ་ནས་ད་ཡིན་ཁ་ཅིག་ལོ་ད་ཅིག་ཁོ་རིག་གི་གོང་ནས་གོང་དུ་འཕེལ་རྒྱུ་དང་ཡར་རྒྱས་གོང་འཕེལ་རྒྱུན་འཛིན་དར་སྤེལ་བཟོ་རྒྱུ། དེ་ནས་དེ་ཕྱོགས་ནས་གི་ང་རིག་གི་བསམ་པའི་དམིགས་ཡུལ་འདྲ་བོ་དང་ཤུགས་རྒྱས་སུ་ཡོད། ད་ཡིན་དུས་དེ་ལ་མ་འོངས་པ་དེ་ལྟ་བུ་ཅིག་གི་ཚང་མ་ཡོང་མ་ཡོངས་སུ་རྫོགས་པ་གི་དེ་ནས་མཐུན་འགྱུར་མཛད་པ་ཞུ་ཟེར་དེ་འདྲ་ཡིན།